ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ངེད་ཀྱི་བརྙན་ཐུང་ཅིག་བཟོས་པའི་ནང་ལོགས་ལ་ཨ་ནི་ད་ལྟ་ངའི་ད་ལྟ་འགྲམ་དེ་ཡོད་བསྡད་པའི་མི་དེ་སུ་ཡིན་མེད་ངས་ལེ་ཚན་གཉིས་པ་ནང་ལོགས་འགྲེལ་བཤད་རྒྱག་དགོས་ཟེར་ཞིག་ངས་ལབ་པ་ཡིན། དེ་འདྲ་སོང་ཙང་ཁོ་རང་གི་མཚན་དེ་སི་ཧུན་ཁིམ་ལབ་རེད། ཨ་ནི་ད་ལྟའི་ཆ་ལ་ཁོ་རང་ཝ་ཤིང་ཊོན་ཌི་སི་ལ་བསྡད་ཀྱི་ཡོད་རེད། ཁོ་རང་Korean American Journalist ཅིག་བྱས། ཨ་ནི་འདི་སྒང་ལ་ད་ལྟ་ཨེ་ཤི་ཡ་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཆབ་སྲིད་དང་ཨ་ནི་དེ་རྒྱལ་ཁབ་འདི་ཚོ་ཚང་མའི་གི་ཐོག་ལ་ཨ་ནི་ཁོ་རང་བསམ་ཚུལ་བཤད་མཁན་དང་ཨ་ནི་ཁོ་རང་དེའི་ཐོག་ལ་ནམ་རྒྱུན་དུ་ཞིབ་འཇུག་བྱས་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་བ་ཡིན། ཨ་ནི་ཨེ་ཤི་ཡ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཁོ་རང་ག་དུས་ནས་གདན་འདྲེན་ཞུས་བྱས་ཨ་ནི་དེའི་ཐོག་ལ་ཨ་ནི་ཁོ་རང་གི་བསམ་ཚུལ་བཤད་ཐུབ་ཡ་གི་ཨ་ནི་ཁོ་རང་ལ་སྡིངས་ཆ་མང་པོ་ཞིག་རག་གི་ཡོད་རེད། ཉེ་ཆར་ད་ལྟ་རྒྱ་ནག་གཞུང་གི་མགྲིན་ཚབ་པ་དེ་འདྲ་ལ་ཨ་ནི་ཁོ་རང་གིས་དྲི་བ་དྲིས་ལན་མང་པོ་དྲིས་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐོར་ལ་བའི་དྲི་བ་དྲིས་ལན་བྱས་པའི་རྒྱ་ནག་དེ་ལྕགས་ཟམ་པ་བཟོ་ཡ་གི་དེ་འདྲའི་ཡང་ཁོ་རང་བྱས་ཡོད་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཉི་མ་མཇལ་འཕྲད་བྱས་པ་རེད། ང་ག་འདྲས་ངོ་ཤེས་ཀྱི་ཡོད་ལབ་ན་ང་ཉི་མ་དྷ་རམ་ས་ལ་ས་གནས་འགོ་འཛིན་ཡིན་པའི་སྐབས་ལ་ཨ་ནི་ཁོ་རང་དེ་དུས་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཁྱུག་ཙམ་ལས་ཀ་བྱས་པ་རེད། ང་རང་གྲོགས་པོ་རྙིང་པ་ཞེ་པོ་ཅིག་ཡིན་ཞུ་ཡ་ཡིན། བྱས་ཁ་སང་ང་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ཅིག་ཧོབ་ཏེ་མེད་ལ་ཕ་གིར་ཅིག་འགྲོ་དགོས་ཡ་གི་གནས་སྟངས་ཆགས་བྱས་ཨ་ནི་ང་རང་ད་ལྟ་རི་ལི་མེ་ཊོ་ཊེ་རེན་ཅིག་འཇུས་བསྡད་པའི་སྐབས་ལ་ཨ་ནི་ཁོ་རང་དེ་ཏག་ཏག་ཐུག་ཨ་ནི་ཐུག་བྱས་ཨ་ནི་འདི་སྐབས་དུས་ཡག་པོ་ཞེ་པོ་ཞིག་རྒྱག་སོང་། རྒྱག་བྱས་ཨ་ནི་ཁོ་རང་བྲེལ་བ་འདྲ་ཞིག་རེད་ཤག་ང་ཡི་བྲེལ་བ་འདྲ་བྱས། ཨ་ངས་ཁོ་རང་ལ་དེབ་འདི་སྤྲད་པ་ཡིན། དེབ་འདི་ཨ་ནི་ཁོ་རང་ལ་སྤྲད་དགོས་ཡ་དགོས་པ་རྒྱུ་མཚན་གཅིག་ག་རེ་རེད་ལབ་པ་ཡིན་ན་ནམ་རྒྱུན་དུ་ཁོ་རང་བོད་དོན་ལ་དོ་སྣང་ཤུགས་ཆེན་པོ་བྱས་བསྡད་མཁན། རྒྱལ་བ་རིན་པོ་ཆེ་ལ་དཔེ་དད་པ་ཡོད་བསྡད་མཁན། འདིའི་སྒང་ལ་ཨ་ནི་ཁོ་རང་ཝ་ཤིང་ཊོན་ཌི་སི་གི་གསར་འགོད་པ་ལས་ཀ་བྱེད་བསྡད་དུས་ཨ་ནི་དེ་བ་ལ་ཨ་ནི་ང་ཚོ་བོད་པ་ལ་ཅིག་གོ་སྐབས་མང་པོ་མ་རག་བསྡད་པ་དེ་ཨ་ནི་ཁོ་རང་རྒྱ་ནག་གི་ཨ་ནི་དེ་བ་ལ་མགྲིན་ཚབ་པ་དང་གསར་འགོད་པ་དེ་འདྲ་ལ་ཨ་ནི་དྲི་བ་དྲིས་ལན་བྱེད་གོ་སྐབས་ཡག་པོ་རག་གི་ཡོད་ཙང་ཨ་ནི་ཁོ་རང་ང་ཚོ་ཆེ་མཐོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་དེ་ནས་ད་ལྟ་མེ་ཊོ་སི་ཊེ་ཤན་འགྲམ་དེ་ལ་ང་བསྡད་བསྡད་པའི་སྐབས་ལ་ཇ་ཞིག་འཐུང་བསྡད་པའི་སྐབས་ལ་ངའི་འགྲམ་དེ་ལ་མི་གཅིག་འདུག་ཨ་ནི་ཁོ་རང་གི་མིང་དེ་ད་དེ་ངའི་འོག་ལ་བྲིས་བཞག་གོ། ཨ་ནི་ཁོ་རང་སྙིང་རྗེ་རྒྱ་གར་བྱས་སྔོན་མ་ཨའི་ཊི་ཐོག་ལ་ཀམ་པུ་ཊར་ཐོག་ལ་མཁས་པ་དེ་འདྲ་བྱས། ཨ་ནི་ད་ལྟ་ཧོམ་ལེས་ཆགས་བསྡད་པ་བྱས། ཨ་ནི་ངས་ང་གཉིས་སྐད་ཆ་བཤད་བསྡད་རྒྱུ་དང་ཨ་ནི་ངས་ཏོག་ཙམ་ཁོ་རང་ལ་རོགས་པ་བྱེད་རྒྱུ་གི་བརྙན་ཐུང་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་ཝ་ཤིང་ཊོན་ཌི་སི་གི་ཡུ་ནི་ཡན་སི་ཊེ་ཤན་ལ་སླེབས་བསྡད་ཡོད་པ། ཡུ་ནི་ཡན་སི་ཊེ་ཤན་སླེབས་བསྡད་ཡོད། ཨ་ནི་བཱལ་ཊི་མོར་ནས་ཝ་ཤིང་ཊོན་ཌི་སི་ཡུ་ནི་ཡན་སི་ཊེ་ཤན་ཐོན་ཡོད་པ། དེ་ལ་ང་ལ་ད་ལྟ་སུཊ་ཀེས་ཅིག་ཡོད། སུཊ་ཀེས་དེ་འཁྱེར་བྱས་ཝ་ཤིང་ཊོན་ཌི་སི་ལ་སྐོར་ར་བརྒྱབ་པ་ཡིན་ན་དཀའ་ལས་ཡོད་རེད་པ། འདི་ལ་ཅ་ལག་བཅོལ་ས་ཅིག་ཡོད་རེད་པ། དེ་ཅ་ལག་བཅོལ་ན་ཨ་ནི་ཨ་སྒོར་སྒོར་མོ་10་འདྲ་ཞིག་རེད་ཤག་འོ་ཞིག་ངས་དེ་ཅ་ལག་བཅོལ་བཞག་ཡིན་པ། ད་ང་ཕར་ཆུ་ཚོད་6་པ་ཟིན་འགྲོ་འདུག་ཨ་ནི་དེ་ཅ་ལག་དེ་ལེན་ཚར་བ་ཅིག་ཨ་ནི་ཕར་ཝ་ཤིང་ཊོན་ཌི་སི་གི་གནམ་ཐང་ལ་ཕར་འགྲོ་དགོས་ཡོད་པ། ཨ་ནི་དེ་ཅ་ལག་དེ་བཅོལ་བཞག་ད་ཝ་ཤིང་ཊོན་ཌི་སི་གི་ཡུ་ནི་ཡན་སི་ཊེ་ཤན་ལ་ང་སྒུག་བསྡད་ཡོད། ཡུ་ནི་ཡན་སི་ཊེ་ཤན་ལ་ང་སྒུག་བསྡད་ཡོད། ཨ་ནི་དགོང་དག་དང་གནམ་གྲུ་ཆུ་ཚོད་10་པ་ཙམ་ཡིན་པ། ཨ་ནི་ང་ཆུ་ཚོད་5་6་འདུག་ཨ་ནི་དེ་ཚིག་ཇ་ཁང་ལ་ཀོ་ཧྥི་ཞིག་འཐུང་བསྡད་ཡོད། འཐུང་བསྡད་པའི་སྐབས་ལ་ཨ་ནི། यार, ये जगह खराब है। क्या हुआ? ये जगह पहले के मुकाबले खराब है। आपका नाम क्या है, मुझे बताएंगे आप? यहाँ पार्था राय चौधरी। पार्था राय चौधरी। क्या बताया आपने? पार्था राय चौधरी। यहाँ का माहौल खराब बिगड़ गया। यहाँ का माहौल ज़्यादा खराब हो गया। पहले जैसा था वैसा नहीं है। तो आप घर वापस जाना चाहते हो? हाँ। यहाँ खुश नहीं हो ना? Welcome aboard Air Jakarta running train number 80 en route to New York. तो अभी तो ये अमेरिका का राष्ट्रपति है, जितने भी भारतीय हैं यहाँ से निकाल के भेज रहे हैं, उसमें भी अगर आपको भी भेज देंगे क्या? भेज सकते हैं, डिपेंड करता है उनकी पॉलिसी क्या है। हाँ, policy. Families with small children and anyone needing extra assistance are also welcome to board now through the priority line. Laptop है। मेरा कोई लैपटॉप दिखाना आप। देखो, ये बहुत ही पुराना लैपटॉप, लेकिन भाई साहब, वेरी स्ट्रॉन्ग। लेकिन चल रहा है, बहुत अच्छी तरह चल रहा है। ये डिफेंस का, ये डिफेंस कॉन्ट्रैक्टर्स का। अच्छा, लैपटॉप དཔེ་རྙིང་པ་རེད་རོ། འདི། हाँ? ཡིན་ཡང་मैं अपनी भाषा में बता रहा हूँ ना। हाँ, हाँ। ལེབ་ཊོབ་འདི་དཔེ་རྙིང་པ་རེད་ད། ཡིན་ཡང་ག་འདྲ་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་འདུག་ཨ། अच्छा, आप यूएसए में नहीं, हिमाचल में धर्मशाला से, कुल्लू मनाली से हूँ, धर्मशाला से भी हूँ। तो अभी आप खाना खाओगे? ཁོ་ལ་ངས་ད་གིན་ང་ལ། खोली है। हाँ। उधर जा रहे हैं क्योंकि उधर खोली भी जाना है। अच्छा। नहीं तो देर हो जाएगा। तो अभी आप पहले कसौली में रहते हो? अच्छा। हाँ, हाँ। अच्छा। Well known at the same time, very high achieving medical scientist. You are high achieving medical student? Scientist. Scientist. Biomedical scientist. What is your good name? Partha Rai Chaudhary. Partha Rai Chaudhary. Partha. All right. Partha है ना, अर्जुन को पार्थ बोलते हैं। ठीक है, ठीक है। तो वो, आपका नाम क्या है? तो ये 30 डॉलर है, तो उससे आप खाना खा लेना, ठीक है? खाना जो है सेहत लिए बहुत ज़रूरी है ना, तो खाना खा लेना, ठीक है ना? खाने में तो हाँ, लेकिन फिर भी जो भी है ज़रूरत की चीज़ जो भी आप, मेरे पास ज़्यादा नहीं है लेकिन थोड़ा सा ही है। मैं खुद कठिनाई में हूँ, फिर भी आपको दे रहा हूँ। मैं गवर्नमेंट से आप अगर कठिनाई में हो तो नहीं, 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 नहीं। ये देखो, आपको ज़रूरत है इस वक्त, मेरे लिए तो हो जाएगा, इसलिए मैं आपको दे रहा हूँ, ठीक है ना? आपने कहा था दिल्ली से हो ना आप? दिल्ली कहाँ से हो? चितरंजन पार्क। मैं पहले कसौली में रहता འོ་ཅིན་ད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 ེ་བསྡད་པའི་སྐབས་ལ་ཨ་ནི་ཁོ་རང་ཐུག་སོང་ཨ། ཐུག་བྱས་བྱས་བྱས་ཨ་ནི་ཁོ་རང་ཅིག་བྲིས་བསྡད་ཤག་རོ། བྲིས་བསྡད་པའི་སྐབས་ལ་ཨ་ནི་ཁོ་རང་གི་མིང་ངས་མཐོང་སོང་ཨ། མིང་མཐོང་བའི་སྐབས་ལ་ཨ་ནི་ཁོ་རང་ནེ་པ་ལི་དང་རྒྱ་གར་གཅིག་ད་རེད་བསམ་སོང་། ཁོ་རང་རྒྱ་གར་འགྲོ་ཞིག་རེད་ཤག་ངས་ཅིག་དེ་ཚོའི་དཀའ་ངལ་འཕྲད་བསྡད་ཀྱི་འགྲོ་ཞིག་རེད་ཤག་ཨ་ནི་ད་ང་ཚོ་དང་པོ་ཤོག་དཀའ་ངལ་འཕྲད་མྱོང་མཁན་མི་གཅིག་གིས་དཀའ་ངལ་འཕྲད་ཡོང་སའི་ད་ལྟ་འཕྲད་ཡོང་མཁན་མི་དེ་གིས་དཀའ་ངལ་དེ་ཧ་གོ་རེད། འོ་ཅི་ནི་ངས་ཐུག་བསམ་ཁོ་རང་ཨ་སྒོར་30ཅིག་སྤྲད་ཡིན། ཨ་ནི་30སྤྲད་ཡིན་པ། ཨ་ནི་ཁོ་རང་ལ་ཕན་ཐོགས་ཀྱི་རེད་བསམ་གི། इधर देखो आप। Thank you. अच्छा, आप काम करते हो? किसका आपका बिजनेस है? नहीं, मेरा, मैं एक छोटा मोटा प्रोजेक्ट में काम करता हूँ ना, तो मेरा आना जाना होता रहता है। अभी मेरा बाल्टीमोर में काम था, इसलिए। सरकारी? सरकारी नहीं, प्राइवेट है, कॉन्ट्रैक्ट का काम है। ये तो बेहतर रहेगा आपके लिए। हाँ, हाँ, बिल्कुल, बिल्कुल। འོ་དེ་འདྲ་ཞིག་རེད། སོ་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 གི་གནས་སྟངས་ལ་དཔག་པའི་ང་རང་ང་རང་གི་གནས་སྟངས་ལ་དཔག་པའི་ངས་ཤུགས་ཆེན་པོ་རོགས་པ་བྱེད་ཐུབ་མ་སོང་། ཁོ་རང་ལ་ཆུང་ཆུང་ཞིག་རོགས་པ་བྱས་པ་ཡིན། འོ་དེ་འདྲ་རེད་ཤག་དེ་འདྲ་སོང་ཙང་འདི་ངས་རོགས་པ་བྱས་པ་ཡིན་ཞེས་བརྗོད་བྱས། རྣམ་པ་ཚོ་ད་ག་སོ་ཅིག་ལབ་ན་བསམ། ཞེ་དྲག་ཞེ་དྲག་བྱེད་ཐུབ་ཡ་གི་མི་འདུག་དེ་འདྲ་སོང་ཙང་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། འདི་རྗེས་ལ་ཨ་ནི་ཁོ་རང་ས་ཆ་ལ་ལོག་འགྲོ་གི་རེད། ང་རང་ཕར་གནམ་ཐང་ལ་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཤག་ད་གཞན་པ་ག་ཡོད་མ་རེད། མཚམས་མཚམས་ང་ཚོ་ཨ་ནི་སོ་སོའི་གི་མི་ཚེ་ནང་ལ་མི་དེ་འདྲ་དེ་འདྲ་ཐུག་རེད། ཐུག་བྱས་བྱས་སོ་སོ་ལས་སྐྱོ་བ་དང་སོ་སོ་ལས་དམའ་བ་དེ་འདྲས་ཅིག་ཡོད་པའི་སྐབས་ལ་ཨ་ནི་གང་ཐུབ་ཐུབ་ཨ་ནི་ཅིག་ཕར་ཕྱོགས་ལ་རོགས་བྱེད་ཐུབ་པ་དེ་ངའི་བསམ་པ་ལ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ཁོ་རང་རྒྱ་གར་ཅིག་ཡིན་ཙང་རང་བཞིན་གྱིས་རྒྱ་གར་འཕགས་པའི་ཡུལ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་འདྲའི་རྒྱ་གར་ཡུལ་མི་ཅིག་དེ་འདྲའི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཅིག་མཐོང་བའི་སྐབས་ལ་ཨ་ནི་སོ་སོའི་ངོས་ནས་སེམས་པ་མ་བཟོད་བྱས་བྱས་ཨ་ནི་ཅིག་རོགས་པ་བྱེད་ཡས་ཀྱི་འབད་བརྩོན་ཅིག་བྱས་པ་ཡིན། དེ་འདྲའི་འདྲ་ཅིག་རེད་ཞུ་ཡ་ཡིན། ཨ་ནི་དེ་གི་རྗེས་ལ་ཡང་ད་ལྟ་ངས་ཝ་ཤིང་ཊོན་ཌི་སི་གི་རྒྱ་གར་གྱི་དོན་གཅོད་ལས་ཁུངས་ལ་ཡང་ཕར་འབྲེལ་བ་བྱས་བྱས་བྱས་མི་དེ་འདྲ་དེ་འདྲ་ཞིག་འདུག་བྱས་བྱས་བྱས་ཨ་ངས་ཨི་མེལ་བཏང་བྱས་བྱས་བྱས་ཨ་ནི་ཕ་གི་ལ་ལན་འདྲ་ཅིག་ངས་སྤྲད་བཞག་ཡོད། ཨ་ནི་ད་དེ་རྗེས་ལན་དེ་སྒུག་བསྡད་ཅིག་རེད་བ། དེ་འདྲ་སོང་ཙང་ངའི་བརྙན་ཐུང་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་གང་མང་མང་ཤེར་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་ཞུ་བས་ཐུགས་རྗེ་ཆེ།